ཇུ་ལེ་ཚང་མ་ལ། སྔ་ཐོག་བདེ་ལེགས་དང་། དེ་ནས་ངག་དབང་ཉི་མ་གི་གློག་བརྙན་གསན་གཟིགས་གནང་མཁན་ཚང་མ་ཁམས་བཟང་དང་མཉམ་པོ་བཞུགས་ཏེ་ཡོད་འགྲོ། ད་དེ་རིང་ཡི་ག་ཡང་ཡུན་རིང་པོ་ཞིག་སྟེང་ལ་ཡང་གློག་བརྙན་ཅིག་བྱོན་བསམ་མ་ལ། སྤྱིར་བཏང་ནས་ད་ཡིན་ན་བོད་ཟླ་4་པའི་ནང་ལོགས་ལ་རྩ་བིག་ཞིག་ད་བི་ཛི་ཟེར་ཤེས་མ་ན་ལེ་དེ་ཙོགས་ཤིག་སོང་བསྡད་འདུག་ཡ་ལེ། དགོན་པ་བ་ཚོགས་བོག་ཚོགས་བཅས་དེ་ནས་དང་དེ་ནས་ཡང་གོ་འདི་ཇག་ཞིག་ཀ་ལོ་ནི་དགོན་པ་དེ་ནས་ངོར་དཔོན་སློབ་རིན་པོ་ཆེ་གི་མཎྜལ་བསགས་སྒྲུབ་མཛད་ཅེས་དེ་ག་ཆ་ཅི་རེ་ཙོགས་རེད། དེ་ནས་ཡང་ད་ཨ་ནི་ང་ཅག་དགོན་པ་ཙོགས་ཤིག་ཡིན་ན་ཐོ་རེ་ཇུན་ཇུ་ལའི་ནང་ལོགས་ལ། དྲིན་ཅན་རྩ་བའི་བླ་མ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་པ་མཛད་ཅེ་ན་དེ་ཨ་ནི་ཕྱག་ལས་བག་ལ་མཛད་པ་སང་། ད་དང་དེ་རེ་རྩ་བའི་གི་ཀ་དགོན་པ་འོ་ན་བི་ཛི་ཡོད་ཀྱག་ལེ། ཚེ་སོང་པ་དང་ཨ་ནི་གློག་བརྙན་ཅིག་ཅོ་ཅིག་ཆ་མི་ནུག་ཚང་མ་ལ་དེ་ནས་ད་དགོངས་པ་སལ་ཟེར་ཅེ་ན་ལ་ལེ། དེ་ནས་ཡང་ངག་དབང་ཉི་མ་གི་ཨ་ནི་གློག་བརྙན་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་ཇུ་ལེ་དང་ཚང་མ་ཁམས་བཟང་དང་མཉམ་པོ་བཞུགས་ཏེ་ཡོད་འགྲོ། དེ་ནས་ད་དེ་རིང་ཡི་ག་གློག་བརྙན་ཅིག་ཆུ་ཅིག་བྱོན་བསམ་མ་ལ་ལེ། ནས་དང་ཅིག་ནས་ཕེས་བུག་ནས་ནང་ལོགས་ལ་ནས་ད་ནས་གློག་བརྙན་བི་ཌིའོ་སོ་མ་ཅིག་མཐོང་པ་ལེ། དེ་བི་ཌིའོ་བོ་སོ་མ་ཙོགས་ཤིག་ཡིན་ཅེ་འདུག་ག་ལ་ལེ། དག་ས་ནས་ལྷོ་ཕྱོགས་ནས་རྣམ་གྲོལ་གླིང་གི་ནས་ཡང་དགེ་བཤེས་མཁན་པོ། ད་ཁོང་གི་ཡུ་ཊུབ་ཙོགས་ཤིག་ཡིན་ནས་མཚན་པོ་ཨུཏྟ་མངྒ་ལམ་ཟེར་ཙོགས་ཤིག་འདུག་ཡ་ལ་ལེ། ཁོང་གིས་ནས་གློག་བརྙན་མ་བདེ་མོ་བདེ་མོ་མཛད་ཀག་དེ་ནང་ལོགས་ལ་ཡང་ཁོང་གི་ཕེས་བུག་བརྒྱུད་དེ་ཡང་དང་ཅིག་ང་གློག་བརྙན་བི་ཌིའོ་ཞིག་མཐོང་པ་ལེ། དེ་ནང་ལོགས་ལ་ཨ་ནི་གློག་བརྙན་བི་ཌིའོ་ཞིག་ནང་ལོགས་ལ་ཨ་ནི་རྒན་ལེ་ཞིག་ད་དེ་བི་ཌིའོ་གློག་བརྙན་པོ་སོ་མ་ཡིན་གྱི་འདུག་ཞག་མ་གཉིས་མ་ནི་ཆ་མི་འདུག་ག་ལ་ལེ། དེ་གློག་བརྙན་དེ་ནང་ལོགས་ལ་ཨ་ནི་རྒན་ཅིག་གིས་ཨ་ནི་ཡ་ཏོ་མཛའ་གྲོགས་ཅེས་ཟེར་རེ་ཞུ་བ་ཕུལ་འདུག་ག་ལ་ལེ། ནས་ཁོང་གིས་བོད་པའི་སྤེ་རའི་ནང་གསུངས་འདུག་དེ་ནས་ཁོང་གི་ཨ་བ་ལེ་ཁམས་པ་གཉིས་སེ་ཁ་ཐོག་ཉིས་ཐོག་ནས་ཐུར་ལ་བུད་དེ། དེ་ནས་ཀླད་པའི་ནང་ལོགས་ཧ་ལ་ལེ་ཀླད་པའི་ནང་ལོགས་ལ་ཁྲག་སོང་སྟེ་དེ་ནས་ད་ཧ་སི་པ་ཊལ་ལ་བོར་ཏེ་ནས་ཟླ་གཅིག་ཐལ་ཅིག་ཆགས་མོལ་འདུག་ག་ལ་ལེ། དེ་ནས་ད་ཨོ་པ་རེ་ཤན་བཏང་ཅེས་ས་པེ་ནེ་ཙོགས་ཏེ་མེད་དེ་ནས་ད་ཁོང་གིས་ནས་ཞལ་འདེབས་ནས་སློང་བ་གསུངས་འདུག་ག་ལ་ལེ། ཞལ་འདེབས་སལ་རོགས་བྱེད་ཟེར་ཞུ་བ་ཕུལ་འདུག་མི་མང་ཀུན་ལ། དེ་ནས་ཡང་ཁོང་གིས་ཅི་གསུངས་འདུག་ཟེར་ན་ད་ཨོ་པ་རེ་ཤན་མགོ་མ་བོ་བཅོས་ཏེ་རང་མགོ་མ་བོ་པེ་ནེ་ཨོ་པ་རེ་ཤན་བཅོ་ཅེས་པེ་ནེ་བོ་ཨ་ནི་ཁོ་རང་གི་ཨ་ནི་གཉེན་དྲུང་པོ་དང་ཁོ་རང་གི་ཁྲོ་པ་བོ་ནས་ལག་པ་ཁྱོངས་པ་ཡིན་མོལ་འདུག་ད་རུང་ཡང་ཨོ་པ་རེ་ཤན་གཅིག་གཉིས་ཤིག་བཅོ་ཅེས་ཡོད་མོལ་འདུག་ག་ལ་ལེ། དེ་ནང་ལོགས་ལ་ད་པེ་ནེ་མང་ཉུང་ཅིག་ག་ནས་ཐོབ་འདུག་དེ་ཡིན་ན་ཡང་ད་རུང་ཡང་ཨ་ནི་ཞལ་འདེབས་པེ་ནེ་མང་པོ་དགོས་ཤེས་འདུག་གསུང་བ་རག་སོང་པ་སང་ཨ་ནི་ད་ངག་དབང་ཉི་མས་དེ་རིང་ཡི་ག་གློག་བརྙན་ཞིག་བཅོས་ཏེ་ཨ་ནི་ལ་དྭགས་སའི་མི་མང་ཀུན་ལ་ཁོང་གིས་ཨ་ནི་ཞལ་འདེབས་ཨ་ནི་སལ་རོགས་བྱེད་ཟེར་ཁ་ནས་ཞུ་ལོན་པོ་ཉེ་ཞ་ཀུན་ནི་མདུན་ལ་བོར་ན་བསམ་ཧ་ལ་ལེ། གཅིག་ནས་ཡང་དེ་ཙོགས་ཀྱི་གློག་བརྙན་ཨ་ནི་ཅིག་མཐོང་བ་ཅིག་དང་ཡང་སེམས་པ་སྐྱོ་མོ་ཙོགས་ཅིག་ཆ་ཅིག་ཙོགས་ཤིག་ཡོང་བ་རག་ཧ་ལ་ལེ། སོང་པ་སང་ཨ་ནི་ངས་དེ་རིང་ངག་དབང་ཉི་མས་ཀྱི་ཨ་ནི་གློག་བརྙན་གསན་གཟིགས་གནང་མཁན་བརྒྱུད་དེ་ལ་དྭགས་ཀྱི་མི་མང་ཚང་མ་དང་། དེའི་ནང་ནས་ཡང་དང་དེ་རིང་ཨ་ནི་ལ་དྭགས་ལ་ཨ་ནི་ནང་པ་ཆོས་སྐུལ་ཚོགས་པ་ནམ་མཁའ་དེ་ནས་སེམས་བསྐྱེད་ཚོགས་པ་ཟེར་རེ་ཨ་ནི་ཨི་ཙོགས་ཀྱི་ཨ་ནི་ཕྱག་ལས་མཛད་མཁན་ནི་ཚོགས་པ་མང་པོ་ཡོད་ཀྱག་ལ་ལེ། དེའི་ནང་ནས་ཡང་ད་ང་རང་གྲྭ་པ་ཞིག་སོང་པ་སང་ཨ་ནི་ལ་དྭགས་ནང་ལོགས་ལ་ཡང་དགོན་ཁག་16་ཞིག་ཡོད་ཀྱག་ལ་ལེ། དགོན་ཁག་16་གི་དགེ་འདུན་པ་ཀུན་ལ་ད་ཨ་ནི་རེ་བ་ཟེར་ན་མི་འདུག་ག་ལ་ལེ། ཞུ་བ་ཙོགས་ཤིག་ཡིན། ད་ང་དང་ཨ་ནི་གྲྭ་པ་ཞིག་བྱས་རེ་ན་གྲྭ་པས་གྲྭ་པ་ཕན་ཐོགས་ན་ཨ་ནི་རྩ་བའི་རྒྱལ་ལ་ཡིན་ནག་བསམ་པ་རག་ལ་ལེ། སོང་པ་སང་ཨ་ནི་ང་དང་ཚང་མ་ཁོ་ཆོས་ལུགས་ཙུག་ཞིག་ཡིན། ས་སྐྱ་ཡིན་ཞིག་དགེ་ལུགས་ཡིན་ཞིག་འབྲུག་པ་ཡིན་ཞིག་བཀའ་བརྒྱུད་ཡིན་ཞིག་ཨ་ནི་ཆོས་གྲོགས་གཅིག་ཨ་ནི་ང་དང་ཨ་ནི་དགེ་འདུན་ཕན་ཚུན་ཆོས་གྲོགས་གཅིག་དཀའ་ངལ་ཅིག་ཡོད་ན་ཨ་ནི་ནག་བར་དོ་ཅིག་མཐོང་བ་ཡོད་ན་ཨ་ནི་ད་ཁོང་གི་པཱ་ལགས་ཙོགས་ཅིག་ཧ་སི་པ་ཊལ་ན་ལུས་ཏེ་ཁོང་ལ་ནག་བར་དོ་ཅིག་མཐོང་བ་ཡོད་ན་ཨ་ནི་ང་དང་ཨ་ནི་དགེ་འདུན་པ་ཚང་མས་ཀྱི་ཨ་ནི་ཆོས་ལུགས་བཞི་ཡི་དགེ་འདུན་པ་ཚང་མས་ཨ་ནི་ཁོང་ལ་ཨ་ནི་ཞལ་འདེབས་བཏང་ན་ཧ་ལ་ལེ་བདེ་མོ་ཡོད་ཀྱག་བསམ། ད་ངག་དབང་ཉི་མ་ཙོགས་ཤིག་ཡིན་ན་ཞུ་ཞུ་ཞིག་པེ་ནེ་མང་པོ་ཡོད་མཁན་ཅིག་དེ་ཟུག་ཞིག་ད་མ་ན་ལ་ལེ། ཡིན་ན་ཡང་ད་ཡི་ག་ཤུ་རི་མ་འགྲུལ་པ་སང་སྦྱིན་བདག་གུན་ནས་བཀའ་དྲིན་ལ་ཡང་པེ་ནེ་མང་ཉུང་ཅིག་ཐོབ་མཁན་ནི་ནང་ནས་ཡང་ཉུང་ཅིག་ཨ་ནི་ཁོང་ལ་ཞལ་འདེབས་བསྟན་བསམ་ཧ་ལ་ལེ། དེ་ནས་ཡང་ཉེ་ཞ་ཨ་ནི་དགེ་འདུན་པ་ཨ་ནི་ཀུན་ཀྱང་ཁོང་ལ་ཨ་ནི་ཞལ་འདེབས་མང་ཉུང་ཅིག་བསྟན་བསམ་ན་ཨ་ནི་ཁོང་གི་དག་ས་ཨ་ནི་ཕོན་ནམ་བར་ཅིག་འདུག་ཧ་ལ་ལེ། དེ་ག་ཨ་ནི་པེ་ནེ་བཀལ་ན་འགྲིག་ཟེར་རེ་ཅིག་མེ་སེ་ཇི་ཙོགས་ཤིག་འདུག་པ་ལེ། དེ་ཀུན་ངས་ཨི་ཡོག་ག་བོར་རེན། དེ་ནས་ཁོང་གི་ནམ་བར་རུན་ཨི་ཡོག་ག་བོར་རེན་ཧ་ལ་ལེ། དེ་ནས་ཨ་ནི་གཙོས་བྱས་པའི་ཨ་ནི་ད་ང་དང་ཨ་ནི་ཁོང་ཡང་ཨ་ནི་གྲྭ་པ་ཞིག་སོང་། ཁོང་གི་ཨ་ཕ་ལེ་ཨ་ནི་ནག་བར་དོ་ཅིག་མཐོང་བ་ཅིག་དང་ཧ་ལ་ལེ། ཁོང་ལ་དཀའ་ངལ་ཅིག་མཐོང་བ་ཅིག་དང་། དེ་ཕི་ཡ་དེ་ནས་ང་དང་ཨ་ནི་གྲྭ་པ་འུ་ནི་གཅིག་དང་གཅིག་གི་ཡ་ཚོད་མཛད་ན། དེ་ནས་ཏན་ཏན་ཡང་དེ་བའང་ཨ་ནི་ནང་པའི་གི་ད་བསྟན་པ་ལ་ཞབས་ཏོག་ཙོགས་ཤིག་གནང་བསམ་པ་རག་དེ་ཁོང་གི་པ་ལ་ཨ་ནི་ཟུར་མོ་རྒྱལ་ན། དེ་ནས་ཁོང་ཡང་ཨ་ནི་དགོན་པ་ལ་ཨ་ནི་ཆོས་ཅན་ཅིག་དང་སྐྱིད་པོ་རང་མཉམ་པོ་བཞུགས་ག་བསམ་པ་རག་ང་རའི་བསམ་བློ་རག་ལ་ལེ། སོང་པ་སང་ཨ་ནི་དེ་རིང་ངག་དབང་ཉི་མའི་གློག་བརྙན་བརྒྱུད་དེ་ཡང་ཨ་ནི་ང་དེ་ལ་དྭགས་སི་ཨ་ནི་དགོན་ཁག་16་གི་དགེ་འདུན་པ་དང་། དེ་ནང་ནས་ལ་དྭགས་ཀྱི་ཨ་ནི་མི་རིགས་ཚང་མ་ལ་ཡང་ངག་དབང་ཉི་མས་ཇུ་ཇུ་ཟེར་བཞིན། དེ་ནས་གཙོ་བྱས་པའི་ཨ་ནི་ནང་པ་ཆོས་སྐུལ་ཚོགས་པ། སེམས་བསྐྱེད་ཚོགས་པ། རྐྱང་ཕྱག་ཚོགས་པ་ཟེར་ཆོས་ཀྱི་སྐུལ་མ་མཛད་མཁན་ནི་ཚོགས་པ་མང་པོ་ཡོད་ཀྱག་ལེ། དེ་ཚང་མ་ཇུ་ཇུ་ཟེར་བའི་ཁོང་ལ་ཨ་ནི་ཡ་ཚོད་ཅིག་མཛད་ཟེར་བཞིན་ཧ་ལ་ལེ། སོང་པ་སང་ཁོང་གི་ཨ་ནི་གློག་བརྙན་པོ་བོད་པའི་ཁ་དེ་ན་འདུག་པ་ངས་ཨི་ག་ཨི་ཡོག་ག་བོར་རེན་ཡ་ལེ། དེ་ནས་ཁོང་གི་ཁ་པར་ནམ་བར་རུན་བྱས་ཟེར་ན་གློག་བརྙན་པོ་སོ་མ་ཡིན་ཅེས་འདུག་བྱས་ཟེར་ན་ཞག་མ་གཉིས་མ་ནི་ཆ་མི་ནུག་ཚང་མ་ཇུ་ཇུ། ཨ་ནི་ཡ་ཏོ་མཛད་རོགས་བྱེད་ཟེར་བཞིན་ཧ་ལ་ལེ། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷག་པ་ཚེ་བརྟན་ཡིན། ད་རིང་ངས་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ངའི་པཱ་ལགས་ནི་ནད་པ་ཆགས་ནས་ད་རིང་བར་དུ་ཨ་ནི་ཉིན་གྲངས་7000་འགྲོ་བསྡད་པ་རེད། ཨ་ནི་སྨན་ཁང་གི་འགྲོ་སོང་དེ་གླེན་རྟགས་མང་པོ་ཅིག་རེད་འདུག་དེ་ནི་ཐ་ན་འགྲོ་སོང་བཏང་མ་ཐུབ་པའི་དཀའ་ངལ་ཤུགས་ཆེན་པོ་དེ་ནི་ཡོང་བསྡད་ཀྱི་འདུག་དེའི་རྒྱུ་མཚན་དེ་ལྟ་བུ་ལ་བརྟེན་ནས་ཁྱེད་རྣམ་པ་ང་ཚོ་ལ་རོགས་རམ་གནང་རོགས་གནང་ཞེས་བརྗོད་དེ་དེ་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ངའི་པཱ་ལགས་ནི་ནད་པ་ག་འདྲ་ཆགས་རེད་ཞུས་པ་ཡིན་ན། ངའི་པཱ་ལགས་དེ་ནི་ཁང་པའི་ཐོག་བརྩེགས་གཉིས་པ་གི་སྐས་འཛེག་ནས་མར་བརྡབས། དེ་ནི་མགོ་ཆ་ཚང་ཁྲག་གང་། དེ་ནི་ད་ཁྲག་གང་། ཁྲག་ཆ་ཚང་དེ་ནི་མཁྲེགས་པོ་ཆགས་ནས་དེ་ནི་བྷི་རེན་ལ་པྲེ་ཤར་དེ་འདྲ་སྤྲད་དང་ཀླད་པ་ལ་པྲེ་ཤར་སྤྲད་དུས་ཀླད་པ་པུ་ར་སྐྲངས་ཚར་འདུག་དེ་འདྲའི་ཌོག་ཊར་གྱིས་གསུངས་སོང་དོ། དེ་ནི་པཱ་ལགས་དེ་དེ་ནི་གཤག་བཅོས་བཏང་དགོས་འདུག་གཤག་བཅོས་མ་བཏང་ན་གྲོངས་ཡིན་ཉེན་ཁ་འདུག་དེ་ནི་གཤག་བཅོས་བཏང་པ་ཡིན་ན་ཡང་1་མ་གཏོགས་རེ་བ་མི་འདུག་དེ་འདྲའི་ཌོག་ཊར་གྱིས་གསུངས་སོང་། ཨ་ནི་1་མེད་ན་ཡང་ང་ཚོ་ད་སྤུན་ཀྱག་དང་ང་གཉིས་དེ་ནི་ད་ཅིག་ད་ང་ཚོ་གཤག་བཅོས་བཏང་ལ་ཡང་དཔེ་ཤུགས་ཆེན་པོ་དེ་འདྲ་རེད་འདུག་རོ། དེ་ནི་དེ་ཡང་ང་ཚོ་སྤུན་ཀྱག་དང་ང་གཉིས་ལ་དེ་འདྲའི་བཏང་ཐུབ་ཡས་ཀྱི་དེ་ནུས་པ་ཡོད་མ་རེད་རོ། མེད་ན་ཡང་དེ་ནི་ང་ཚོ་གི་དེ་ནི་པཱ་ལགས་1་འདུག་དེ་ནི་ང་ཚོ་གི་ཨ་ནི་བཏང་དགོས་ལ་ནི་ཨ་ནི་སྤོབས་པ་ཆེན་པོ་བྱས་ནས་དེ་ནི་ད་པེ་ཤ་ཡོད་མ་རེད། དེ་ནི་སྤོབས་པ་ཆེན་པོ་བྱས་ནས་དེ་ནི་ང་ཚོ་རོགས་པ་དེ་འདྲ་གཡར་དེ་ནི་ཡར་མར་སྤུན་ཀྱག་དེ་འདྲ་གཡར་བྱས་ནས་དེ་ནི་གཤག་བཅོས་དང་པོ་དེ་ནི་བཏང་ཐུབ་རེད། གཤག་བཅོས་དང་པོ་བཏང་ཐུབ་རེད། ཡིན་ན་ཡང་ད་ང་ཚོ་པཱ་ལགས་ཀྱི་ནད་པ་དེ་ད་གཙོ་བོ་ད་འདི་ལོ་ཀླད་པ་ལ་སྐྱོན་ཤོར་བ། ཀླད་པ་ལ་སྐྱོན་ཤོར་འོང་དུས་དེ་ནི་དེ་ཀླད་པ་གི་སྨན་དེ་དཔེ་ད་སྨན་དེ་དཔེ་གོང་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ནི་འདི་བྱས་ང་ཚོ་འཛིན་གྲྭ་རོགས་པ་དེ་ཚོ་ལ་ཡི་གེ་ཅིག་བྲིས་རོགས་བྱེད། ང་ཚོ་འཛིན་གྲོགས་ཚོགས་པ་ཅིག་ཡོད་རེད། འོ་དེ་ནང་བསྐུར་རོགས་བྱེད། ཨ་ནི་ངེད་ཀྱི་རེ་བ་ཅིག་ཞུས་ཡིན། རེ་བ་ཅིག་ཞུས། དེ་ནི་ཨ་ནི་ངའི་འཛིན་གྲྭ་རོགས་པ་གིས་ཡི་གེ་བཟོས་ནས་ཨ་ནི་ཚོགས་པ་ནང་ལ་བསྐུར་གནང་སོང་། དེ་ནི་ཚོགས་པ་ནང་དེ་ནི་པེ་ཤ་ཅིག་སླེབས་ཐུབ་ཡོད་རེད། ཨ་ནི་པེ་ཤ་ཁོང་རྣམ་པ་གིས་བསྡུ་རུབ་བྱས་ནས་གནང་ཡོད་རེད་རོ། ཨ་ནི་ད་དུང་ངའི་རོགས་པ་གཅིག་གིས་དེ་ནི་ཕ་ཡུལ་གཅིག་པ་ཁོང་ཚོ་ལ་ཡང་དེ་ཡི་གེ་དེ་བསྐུར། དེ་འདྲས་བྱས་ནས་པེ་ཤ་ཅིག་ཨ་ནི་བསྡུ་རུབ་བྱས་ནས་གནང་ཡོད་རེད། དེ་ནི་འདི་གི་ཨ་ནི་དངུལ་དེ་གིས་དེ་ནི་ཧ་ལམ་བདུན་ཕྲག་གཉིས་འགྲོ་སོང་བཏང་ཐུབ་ཡོད་རེད། ལྷོད་ལྷོད་བྱས་ནས་བཏང་ཐུབ་ཡོད་རེད། འདི་བྱས་ལ་དེ་ནི་ད་དུང་མ་འདང་དེ་ནི་ང་ཚོ་ཕྱི་རྒྱལ་ཁག་གི་དེ་ནི་གྲྭ་ཟུར་ཚོགས་པ་ནས་ཨ་ནི་འགྲོ་སོང་བཏང་ཡོད་རེད། ཁོང་རྣམ་པ་བཏང་ནས་ཨ་ནི་ཤཱན་ཏི་ནར་སིང་ཧོམ་ད་ལྟ་ངའི་པཱ་ལགས་སྨན་ཁང་གི་མིང་དེ་ལ་ཨ་ནི་ཤཱན་ཏི་ནར་སིང་ཧོམ་ཆགས་ཡོད་རེད། དེ་ལ་ཉི་མ་26་དེ་ནི་བཞག་ཐུབ་ཡོད་རེད་རོ། བྱས་ལ་ཡང་ཨ་ནི་པེ་ཤ་དཔེ་མི་སྲིད་ཨ་ནི་མང་པོ་འགྲོ་གི་ཡོད་སོང་ཙང་དེ་ནི་ངས་ཌོག་ཊར་ཞུས་ཡིན། ད་ལྟ་ང་ཚོ་འགྲོ་སོང་བཏང་ཐུབ་ཀྱི་མི་འདུག་ག་རེ་བྱེད་ག་ཞུ་དུས་ག་ལ་ཌོག་ཊར་གྱིས་དེ་ནི་ ཨ་ནི་ནར་སིང་ཧོམ་ཅིག་ཡོད་རེད། འདི་ཡང་ངེད་ཀྱིས་བདག་གི་ཡོད་རེད། ཨ་ནི་འདི་ལ་ཁྱེད་རང་ཚོ་བཞག་ན་འགྲིག་གི་རེད། འདི་ལ་འགྲོ་སོང་འདི་ཆུང་ཆུང་རེད། དེ་ནས་ཞུས་སོང་། དེ་འདྲས་ཅིག་ཌོག་ཊར་གྱིས་ཨ་ནི་གསུངས་གནང་སོང་ར། དེ་ནས་ཌོག་ཊར་གྱིས་གསུངས་གནང་སོང་། དེ་ནས་ང་ཚོ་ཤཱན་ཏི་ནར་སིང་ཧོམ་ནས་དེ་ནས་ལོག་ལ་ནར་སིང་ཧོམ་དེ་ལ་ཨ་ནི་སྤོས་ནས་ད་ཟླ་བ་གཅིག་ལྷག་བཞག་རེད། དེ་ལ་ཡང་ད་ཌོག་ཊར་རོ་དམིགས་བསལ་གྱི་དེ་འདྲའི་ད་ཉི་མ་ལ་ཌོག་ཊར་ད་ཉི་མ་གཅིག་ལ་ཌོག་ཊར་དམིགས་བསལ་གྱི་དེ་འདྲའི་སླེབས་ཀྱི་ཡོད་མ་རེད། ཉི་མ་10་རྗེས་ལ་སླེབས་ཀྱི་ཡོད་རེད། ཨ་ནི་འདི་ལ་བཞག་ཕ་གི་ལ་བཞག་རེད། བཞག་རེད། ཨ་ནི་པཱ་ལགས་ནི་དཀྱིལ་མ་དཀྱིལ་མ་ལ་བར་ཆད་མང་པོ་ཆགས་རེད། དེ་ནི་གཅིན་པ་བཏང་ས་ཁྲག་གང་། ཨ་ནི་ཁྲག་གང་། ཨ་ནི་ཁྲག་གང་ནས་གཅིན་པ་པུ་ར་འདོན་མ་ཐུབ། དེ་འདྲའི་ཨ་ནི་གྲོད་ཁོག་པུ་ར་དེ་གཅིན་པ་བཏང་ས་ཡི་གོང་བུ་པུ་ར་ཨ་ནི་གས་འགྲོ་གས་འགྲོ་དེ་འདྲ་བྱས་ནས་ཡང་ཤཱན་ཏི་ནར་སིང་ཧོམ་ལ་དེ་ནི་ཨེ་མར་ཇེན་སི་འཁྱེར་དགོས་ཐུག་རེད། ཨེ་འགྲོ་ཆགས། དེ་ནི་གཟུགས་པོ་གང་ཚ་ཡང་གཟུགས་པོ་གང་ཚ་ཨིན་ཕེག་ཤན་ཆགས། དེ་འདྲའི་ཨ་ནི་མང་པོ་ཆགས་རེད་ར། ད་ལྟ་པཱ་ལགས་ཨ་ནི་རང་ཅག་ཤཱན་ཏི་ནར་སིང་ཧོམ་ལ་ཡོད་བསྡད་རེད། དེ་ཡིན་དུས་དེ་ནི་ད་ལྟ་འགྲོ་སོང་བཏང་ཡས་ལ་དཔེ་མི་སྲིད་དཀའ་ངལ་འདུག་ཨ་ནི་ད་ལྟ་མི་མང་པོ་གིས་རོགས་རམ་གནང་དང་གནང་བཞིན་པ་རེད། ཡིན་ན་ཡང་ད་འདིའི་འགྲོ་སོང་འདི་ག་ཟིག་གི་ཨ་ནི་བཏང་ཡང་ཨ་ནི་དེ་འདྲ་ཅིག་གང་ཡང་མི་འདུག་ར་ལ། དེ་ནི་ཨ་ནི་རྣམ་པ་ཚོ་དེ་ནི་ངས་ང་ལ་ད་དུང་རོགས་པ་གནང་། ལྷན་རྒྱས།